ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་སླར་ཡང་མཇལ་བ་དཔེ་དགའ་བོ་བྱུང་། ཨ་ནི་དེ་རིང་གི་ག་རེ་ཟེར་བ་རེད། དེ་ངེད་ཀྱི་ལྟད་མོ་དེ་གོང་དུ་ཞུ་བ་ནང་བཞིན་གྱི་ངེད་ཀྱི་Samsung Galaxy S7 S6་དེ་འགྲེལ་བཤད་ཞུས་ཚར་བ་ཞུ་བ་ལ། ཨ་ནི་ངས་Samsung Galaxy Gear VR་དེ་ག་རང་འགྲེལ་བཤད་རྒྱག་ཡིན་ཟེར་ཞུ་ཡིན། ད་འདི་ངས་ཁ་ཤས་ནས་ཞུ་བ་ཡིན་ན་Samsung Galaxy S6་དེ་སྔོན་ལ་བཤད། Samsung Galaxy Gear VR་དེ་ཁ་ཤས་ནས་རྗེས་ལ་ཞུ་དགོས་ལབ་ན། Samsung Galaxy 6s, 6s Edge Plus, 6s Edge, S7, S7 Edge་ད་ལྟ་དུས་ཚོད་གསར་བ་ཐོན་རྒྱུ་ཞིག་ར། དེ་ཚོ་ལ་མ་གཏོགས་དེ་Samsung Galaxy Gear VR་དེ་བེད་སྤྱོད་ཡོད་མ་རེད། ཨ་ནི་མི་གཞན་པ་དེ་ཚོ་ཨ་ནི་ཁ་ཤས་ཀྱིས་དེ་དཔེ་སྙིང་རྗེ་མོ་ཡོད་ས་རེད་ཅེས་ཉོས་བྱས། ཨ་ནི་iPhone་དང་ཨ་ནི་Nokia་འདྲ་བོ་དང་Google Nexus་ཨ་ནི་Micromax Lenovo་དེ་ཚོ་བེད་སྤྱོད་བཏང་བསྡད་ན་འདི་ཡོང་གི་མ་རེད་ཟེར་ཚོར་བ་དེ་སླེབས་ཐུབ་ཀྱི་མ་རེད། ད་འདི་གི་Samsung Galaxy Gear VR་དེ་ཚོ་ད་འདྲི་ར། ད་Gear VR་ལབ་ནི་ཁ་ཆུ་Virtual Reality་འོ་དེ་ལབ་པ་རེད་ཡ། Virtual་ལབ་ནི་ད་ང་ཚོ་མཐོང་བ་དེ་དངོས་གཞི་གི་ཡོང་ནང་བཞིན་གྱི་ཚོར་བ་སྤྲད་ཐུབ་མཁན་ཅིག་གི་ད་མིག་ཤེལ་འདྲ་བོ་ཞིག་ཟེར་བ་ར། དེ་འདྲ་འདྲ་བོ་ཞིག་ཡོད་ར་ཡ། ད་དེ་སང་དེ་ཁོང་ཚོས་བྲིས་འདུག་བ། Samsung Galaxy Note 5, 6s Edge Plus, S6 ཨ་ནི་S6 Edge ཨ་ནི་ད་ལྟ་གསར་བ་ཐོན་རྒྱུ་S7, S7 Edge ཨ་ནི་S7 Edge Plus ཡོད་ན་མེད་ན་ཧ་གོ་མ་སོང་། འོ་དེ་འདྲ་འདྲ་བོ་ཞིག་ལ་དེ་ཚོ་ཚང་མ་ལ་ནི་འགྲོ་གི་རེད་ཟེར་ར། ད་དེ་གལ་སྲིད་ངས་ཁ་མ་ཕྱེ་ནས་ཞིག་ལྟ་བ་ན། འདི་སྤྱི་བཏང་གི་ད་ལྟ་མར་ཀེཊ་ནང་ལ་བ་ར་ད་ཁྲོམ་ར་ལ་ཡིན་པའི་ཤུགས་ཆེན་པོ་ཞིག་ད་ལྟ་གྲུང་གོ་རེད། འདི་གི་སྔོན་ལ་ན་ནིང་ལོ་འདྲ་བོ་ཆ་བཞག་ན་Google་གི་ཁོ་རང་ཚོ་ཤོག་སྒམ་གྱི་ག་ནས་བྱས། ཤོག་སྒམ་གྱི་ནང་ལོགས་ལ་མིག་ཤེལ། ཤོག་སྒམ་གྱི་མིག་ཤེལ་ཟེར། དེ་ནང་ལོགས་ལ་ཨ་ནི་lens་ལབ་ནས་ཤེལ་སྒོ་ལ་འོ་ར་ང་ཚོ་མིག་ཤེལ་བཟོ་བའི་lens་དོ་དེ་འདྲའི་གཉིས་ཤིག་བཏགས་བྱས། ཨ་ནི་དེ་བར་ལ་ཕོན་བླུགས་བཞག་པ་ན་ཕོན་ལྟད་མོ་དེ་ལྟ་བཞག་པ་ན་ཆེན་པོ་རུ་མཐོང་ཡ་ཞིག་དེ་འདྲ་ཞིག་བཟོས་ཡོད་རེད། ད་དེ་ཤོག་སྒམ་གྱི་བཟོས་དུས་ཡིན་དུས་ལ་དཔེ་ཕོན་དེ་ཚོ་བླུགས་ནས་དེ་ག་རེ་ཟེར་protective་ལབ་ན་དེ་ཚོ་མེད་རྒྱུ་ཆགས་ས། safety་མེད་རྒྱུ། ཨ་ནི་དེ་ག་ལ་ཡག་པོ་མ་མཐོང་རྒྱུ། བཟོ་ལྟ་ཅིག་མེད་རྒྱུ་དེ་རོ་ཆགས། ཨ་ནི་གོང་ཆུང་ཆུང་དེ་བཞིན་དེ་བདེ་བོ་མེད་རྒྱུ། ཨ་ནི་འདྲ་བོ་ཞིག་མཐོང་གི་འདུག་དེ་ནི་ད་ལོ་ནི་Samsung་ཁོ་རང་གིས་ད་དེ་ནང་ལ་ཀོ་པི་འདྲ་བོ་ལྟ་ཟེར་ན་ག་རེ་ལབ་དགོས་རེད། དེ་འདྲ་ཞིག་བཏོན་ཡོད་རེད། ཁོང་ཚོ་Oculus་ནི་Oculus་ཡང་ནི་ཀམ་པ་ནི་ནང་ལ་འདྲ་ཞིག་མཉམ་དུ་བསྟུན་བྱས་སྟོན་རྒྱུ་རེད། ད་དེ་ངས་ཁ་ཕྱེ་ནས་འགྲེལ་བཤད་མང་པོ་མེད་པ་བྱས། ཁ་ཕྱེ་ནས་འགྲེལ་བཤད་རྒྱག་པ་ཡིན་ན། ད་དང་པོ་དེ་མར་བཏོན་དུས་ལ་ཁོ་རང་མིག་ཤེལ་དེ་བྱས། དེ་ནས་འདི་བེད་སྤྱོད་བཏང་user guide, manual guide་ལབ་པ་ར། ཨ་ནི་བེད་སྤྱོད་བཏང་སྟངས་དང་འདྲ་མི་འདྲ་མང་པོ་ཞིག་འདུག་དེ་ལ། འདི་དང་པོ་ཉོ་དུས་ལ་ཁོ་རང་གི་སྤྱི་བཏང་གི་སྒོར་མོ་8200། ཁོ་རང་གི་ཀམ་པ་ནི་ཁོ་རང་གི་བཙོང་དུས་8200་ཙམ་བྲིས་འདུག 8200་ཙམ་རེད་ཤག་ཡ། ཨ་ནི་དེ་རྗེས་ལ་ནི་སོ་སོ་གི་ནང་ག་རེ་ཟེར་ཨོན་ལའིན་ཁ་ཚིག་ཨོ་ཕར་འདྲ་བོ་ཞིག་རག་བྱས་ནི་7620་ཙམ་ལ་རག་སོང་ཟེར་ཞུ་ཡིན། ཨ་ནི་དེ་ནི་ལ་འདི་གི་ལས་རྟགས་དེ་ད་ལྟ་Samsung་ཁོ་རང་གི་ལས་རྟགས་རེད་དོ། Samsung་ལས་རྟགས། ཨ་འདི་དེ་ཚོ་ཁ་ཕྱེ་བྱས། ད་འདི་ལ་ནི་H་དང་B། H་དང་B་ཞིག་འདུག་འདི་ག་རེ་ཟེར་བ་ལབ་ན། དེ་ནང་ལ་S6་དང་S7། S6་དང་Samsung Galaxy Note 5་གསུམ་ཆེ་ཆུང་བསྡུར་བ་ཡིན་ན་S6་དེ་ཆུང་བ་ཡོད་ར། བྱས་ཙང་ཆེ་དེ་ཚོ་ལ་A་ག་བཞག་ཡ་རེད་ཟེར་ར། ཆུང་བ་དེ་ཚོ་ག་ལ་ནི་B་ག་བཞག་ཡ་རེད། ཨ་ནི་མར་པུ་ཤི་བྱས། ཨ་ནི་ཨ་འདྲ་བཞག་འབུད་རྒྱག་བཏང་བཞག་པ་ཡིན་ན་ཡ། ཨ་ནི་ང་ཚོ་ཕོན་ཆུང་བ་དེ་ཚོ་ལ་བེད་སྤྱོད་བཏང་ཡ་ཆགས་ས་འདུག་ཟེར་ཡ། དེ་སྔོན་པོ་དེ་ད་ལྟ་B་ག་ཤར་སོང་། བྱས་ཙང་འགྲོ་བྱས་ནས་བེད་སྤྱོད་བཏང་ཡ་འདུག་ཟེར་ར། ཨ་ནི་འདི་བར་ལ་ནི་བྱས་ནས། དེ་ལ་ང་ཚོ་གི་ནམ་རྒྱུན་ཕོན་དེ་ཚོ་ཁ་པར་ཅཱརྗ་བྱེད་དུས་ལ་དེ་ལ་བཙུགས་ས་ཞིག་ཡོད་ང་ཚོ། འོ་དེ་དེ་ལ་ཅཱརྗ་བྱེད་ཡོད་རེད་ཡ། དེ་ད་ཨ་ནི་ང་ཚོ་ཁོ་རང་གི་ག་རེ་ཟེར་བ་རེད། ཕོན་དང་ཁོ་རང་གཉིས་ཕར་ཚུར་དེ། འདི་ཕོན་གྱི་རྐུབ་ཞིག་ར། ཅཱརྗ་བྱེད་ས་ཞིག་ར། དེ་གཉིས་ཕར་མཐུད་བྱས་འདྲ་ཞིག་བླུགས་རེད། ཨ་ནི། དེ། འོ་འདུག་སེ་རེད། ད། བྱས་ཙང་འདུག་སེ་རེད། ད་འདི་མདུན་ལ་སོ་སོ་གི་མིག་གི་ཨ་ནི་ཕར་ཚུར་མཐོང་ཡ་ལག་ར། ང་ཚོ་ཕོ་ཀ་སི་པོའིན་ཊི་སོ་སོ་གི་ད་མིག་གི་ཌིས་ཊེན་སི། བི་ཞུ་ཨལ་ཌིས་ཊེན་སི་ག་ཚད་ཡོད་མེད། མིག་གི་ད་སོ་སོ་གི་དེ་ཕར་ཚུར་པ་ཝར་ཆེ་ཆུང་ལབ་པ་ར། དེ་ག་ཚད་ཡོད་མེད་ཡོད་དེ་སོ་སོ་མིག་མ་འདྲ་བ་མ་འདྲ་བ་མ་འདྲ་བ་སླེབས། བྱས་ཙང་འདི་ཕར་ཚུར་འགྲིག་ཡ་ཡོད་རེད། ཨ་ནི་ད་འདི་ང་ཚོ་ཁོ་རང་གི་གེ་ལེག་སི་འདི། Remove mobile device and unlock it. འདི་གི་Then reinsert it to use Gear VR. འདི་གི་ག་རེ་ཟེར། མིག་ཤེལ་འདི་གི་ག་རེ་ཟེར་བ་འདི། ང་ཚོ་གི་བ་ཊན་ལབ་པ་ར་མནན་ས། ཡར་འགྲོ་ས་དང་མར་འགྲོ་ས་ནི་ཁོ་རང་ཚོའི་མནན་ས་དེ་ཆགས་བསྡད་རེད། ཨ་ནི་ད་ལྟ་འདི། འདི་རྒྱབ་ལོགས་ནས་ཚུར་མགོ་ལ་མར་གྱོན། རྒྱབ་ལོགས་ནས་ཚུར་པྲོ་ཊེཀ་བྱེད་ས། ཨ་ནི་སྒང་ནས་མར་ལ་ད་དུང་གཅིག་ཡོད་རེད་འདྲ་བྱས་ན་དེ་མར་མ་འཛུལ་ཡའི་ཆེད་དུ། འདི་ཆེ་ཆུང་ཚང་མ་སོ་སོ་འདུག་བཏང་ཡོད་རེད་ཟེར། འདི་ཕར་པི་ཆེ་ཆེ་ཆུང་བཏང་ཡོད་འདྲ་མི་འདྲ་འདུག་ད་འདི་Galaxy Gear VR དེ་Oculus གི་པ་ཝར། ཁོང་ཚོ་གི་ད་པ་ཝར་ཆེ་རྒྱུ་ད་ག་སྤེ་ཤལ་སྦྱིན་བདག་རོགས་ར་ཟེར་བ་ར་ཨ་འདྲ་ཞིག་ནས་ཆེ་རྒྱུ་རེད་ཟེར་ཞུ་ཡ་ཡིན། ད་ངས་དེའི་རྗེས་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་Samsung Galaxy Gear VR གི་ཨ་ནི་ནང་ལོགས་ཀྱི་ད་ག་འདྲས་མཐོང་སྣང་ཟེར་བ་ར་དེ་ནང་ལོགས་ལ་འགྲོ་བྱས་ངས་ཀེམ་ར་དེ་ནང་ལོགས་བླུགས་བྱས་ཨ་ནི་ག་འདྲས་འདུག་ཟེར་ངས་ལྟ་ཡ་ལ་ནི་ངས་ཐབས་ཤེས་བཏང་ཡིན། ད་ད་ལྟ་ཁོ་རང་གིས་གོ་ཡས་རྣམ་པ་ཚོ་གོ་ཡས་ན་ད་ལྟ་Remove your mobile device and unlock it ལབ་སོང་། དེ་ས་ལ་ད་ངས་ཀྱི་ཕོན་དེ་དང་པོ་ངས་ལ་འདི་ལ་ཐེ་བྱས་བཞག་ར། སྒོ་རྒྱག་བཞག་ར། དེ་ས་ངས་ཕིང་གར་པི་རིན་ཊི་ཡིན་འདི་ལ་ཁ་དེ་ཕྱེ། ཁ་ཕྱེ་ནས་ཡར་བླུག་དགོས་རེད་ཟེར། གལ་སྲིད་ད་ལྟ་ཡག་ལ་གི་འགོ་བཙུགས་པ་དང་ཡིན་གཅིག་མིན་གཅིག་ག་རེ་ཟེར་འདི་གིས་ང་ཚོ་གི་མིག་དང་ཤ་ལ་ཌི་ཊེག་བྱེད་དོ། ཤ་འགྲོ་ཡོད་ན་ཨ་ནི་སྐད་ཅིག་ཐོན་གི་རེད། དེ་སྐད་ཅིག་ཐོན་སོང་། དེ་སྟེ་བ་དང་མཐོང་གི་འདུག་སྐར་མ་གཅིག་འགོར་བ་ད་ངས་འདི། ད་མཐོང་སོང་། ད་དེ་འགྲོ་ཡི་གི་མ་རེད། དགོངས་དག་ད་དུས་ཚོད་ཏིས་ཁེལ་སོང་སྟེ་དུས་ཚོད་འཕྲོ་བརླག་ཏིས་བཏང་སོང་། ད་དེ་ཡུ་ཊུབ་ནང་ཕོར་ཝར་ཌི་བཏང་ཤག་མ། ད་ནང་ལོགས་ཀྱི་ད་ལྟ་ངའི་ཀེམ་ར་དེ་འདི་ནང་ལོགས་ཤར་ཤར་དུས་ལ་ཏིས་ཁག་པོ་འདུག་ཡ། དེ་གི་ག་རེ་ཟེར་ཕོ་ཀ་སི་དེ་སྤྲད་ཡ་དེ་ཚོ་ཡོད་ར། ད་ངས་དཔེ་ཆ་བཞག་ན། དེ་འདྲ་རེད་འདུག་ད་དཔེ་ཆ་འདི་རོ་བཞིན་ཁྱོད་བསྟན་པ་ཡིན་ན། ད་འདི་ངས་Blue VR ལབ་དགོས་རེད། Blue VR ལབ་ན་ང་ཚོ་ཁོ་རང་གི་ག་རེ་ཟེར། ཆུ་ནང་ལོགས་ཀྱི་འཚོ་བ་རོ་ཤོར་ལ་ད་ངས། ད་ཁོང་ཚོས་དེ་ལ་ནི་ཁྱོད་རང་ཨེ་ཕོན་བསྒྱུར་རོགས་གྱིས་ལབ་དོ། ཨེ་ཕོན་བསྒྱུར་རོགས་གྱིས་ཟེར་ཤག་ད་ད་ལྟ་ངས་བི་ཌི་ཡོ་རྒྱག་ཡོད་ཞུ་གི་ལ་ཨ་ནི་ཨེ་ཕོན་མ་རྒྱག་རོགས་གྱིས། ཨ་ནི། Even in the cold darkness of the Arctic, there is life. Since they arrived from the river, these Pacific salmon have been prey to seals, halibut, and other large fish. ད་འདི་མང་ཆེ་བ་3D་སྒང་ལ་ཚུད་ལེགས་འདུག་ད་ངས་འདི་ཀེམ་ར་དེ་མུབ་བྱས། This salmon shark looks for an easy meal and fails. ངས་ཀྱི་གཟུགས་པོ་འགུལ་སྐྱོད་ལངས་དགོས་རེད། ད་འདི་ངས་ཀེམ་ར་ཁོ་རང་ཡར་མར་འགུལ་སྐྱོད་ལངས་དེ། ཡར་གནམ་ལྟ་ན་གནམ་ལྟ། ཕར་ཟུར་ཅིག་ཏུ་ལྟ་ན། But fish are not the only creatures to brave these frigid waters. འདི། ད་འདི་ཌི་གྲི་360་ལ་བར་ཕར་ཚུར་སྐབས་ཆེན་འགྲོ་ཡོད་རེད། འདི། Belugas are attentive parents. This gray calf, nearly 5 feet long at the time of his birth, will nurse nurse with his mother for a full year until his teeth come in. དེ་ཀེམ་ར་ཁོ་རང་གི་ནང་ལོགས་ལ་གི་བི་ཌི་ཡོ་དེ་མུབ་བྱེད་དགོས་མ་རེད། ད་དེ་མུབ་བྱེད་དུས་ལ་ཕར་ཚུར་འགུལ་སྐྱོད་ལངས་དུས་ལ་ངས་ The temperature down here is minus 2 degrees Celsius year-round. འདི་གོར་མ་འགྲོ་གི་ཡོད། Perfect conditions for narwhals. འདུག་བྱས་ན་ད་སོ་སོ་གི་འཚོ་བ་འདྲ་མི་འདྲ་འདུག་ཞིག་འདུག་ལྟ་ཡ་ལ། ད་དཔེ་ཆ་བཞག་ན་ངས་གཞན་པ་ཞིག་སྟོན་གནང་ཡིན་ན། ད་དེ་རིང་གི་ངའི་གློག་བརྙན་འདི་ནང་ལ་ག་རེ་ཟེར་ད། སྟོན་ཡས་མང་དྲགས་ཉེ་འགྲོ་བྱས་སོང་ཡ། བྱས་ཙང་འདི་ངའི་གི་ནང་ལོགས་ཀྱི་ཨ་ནི་ད་ལྟད་མོ་འདི་ཚོ་ག་འདྲས་ག་འདྲས་ཡོད་མེད་དང་། ཨ་ནི་འདི་ནང་ལོགས་ལ་ད་ངའི་གི་ག་རེ་ཟེར་ང་ཚོ་གི་ཨེབ་སི་ལབ་པ་ར་ག་རེ་ག་རེ་ཌའུན་ལོཌ་བྱས་ནས་ཨ་ནི་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད། ག་འདྲས་བཏང་ཐུབ་ཡོད་མེད་དེ་ཚོ་ཚང་མ་ངས་ཨ་ནི་རྗེས་ཀྱི་ཨ་ནི་ད་ག་རེ་ཟེར་བ་རེད། ངས་ཀྱི་ཕོན་དང་འདི་གཉིས་བར་ལ་འབྲེལ་བ་ག་འདྲས་བྱེད་ཀྱི་ཡོད་མེད་ཚང་མ་ངས་རྗེས་ཀྱི་ཨ་ནི་ལྟད་མོ་དེ་ནང་ལ་ངས་འགྲེལ་བཤད་རྒྱག་གི་ཡིན་ཞུ་བ་ཡིན། ཐུགས་རྗེ་ཆེ། འདི་སྒང་ལ་ནི་དངོས་གནས་ཀྱི་ད་ཡག་པོ་འདུག་ཟེར་ན་ངས་ཐམ་ཨབ་སྤྲད་རོགས་གྱིས། ཡག་པོ་འདུག་ཨ་ནི་འདི་སྒང་ད་དུང་དམིགས་བསལ་གྱི་ནི་ཤེས་འདོད་ཡོད་ན་འདི་སྐོར་ལ་ནི་དྲི་བ་ག་རེ་ཡོད་ན་ནི་བོད་ཡིག་དང་དབྱིན་ཇི་གང་རུང་སྐོར་ལ་ནི་ང་ལ་དྲི་བ་བཏང་འགྲིག་གི་རེད། ཨ་ནི་དེ་ལ་དགའ་བོ་ཡོད་ན་སབ་སི་ཀ་རའིབ་ཞུ་གྱིས། ཐུགས་རྗེ་ཆེ།